ད་བེ་ཤ་བཙོང་ས་ཚོང་ཁང་ཞིག་ནང་ལ་ད་རེས་འདུག་སླེབས་ཡིན་པ། ད་རྣམ་པ་ཚོ་ལ་བེ་ཤ་བཙོང་ས་ཆ་དེ་ད་ལྟ་མི་ཆེ་མི་འདུག་ངས་གཞས་སྙན་པོ་ཞིག་བཏང་རོགས་ཡ། ང་རང་དང་གྲོགས་པོ་ཞིག་མཉམ་དུ་དེ་ད་བཏུང་ད་བཏུང་མེད་ད་ང་དེ་ཚེ་ཆུང་ཆུང་ཞིག་བཏུང་ཡིན་རོགས་ཡ། དེ་རིང་གཟའ་ཉི་མ་རོགས་ཨ་དེ། རྣམ་པ་ཚོ་ལ་དེ་ཟེར། དེ་རིང་ས་ཆ་ག་བ་སླེབས་མེད་ཅིག་ཡང་རྣམ་པ་ཚོ་ལ་འགྲེལ་བཤད་ཞིག་སྐྱོན་ལས་ཆེད་དུ་ངས་འདི་འདྲ་ཆུང་ཆུང་ཞིག་བཏུང་ཡིན། འདི་ང་ཚོ་སྦེ་ལ་ཀུ་པི་ཡང་ད་ས་གནས་ཞིག་ལ་ཆགས་བསྡད་རེད། དེ་ཁྲོམ་ས་ཆུང་ཆུང་ཅིག་ལ་ཡ་བཏུང་ས་ཆུང་ཆུང་ཅིག་དེ་ཁ་ར་ཨོ་ཀེ་ཅིག་བཏུང་ས་ས་ཆ་རེད་ཤག་འོ་དེ་ལས་འདའ་ཤག་འདི་ངས་གཞས་སྙན་པོ་ཞིག་བཏང་རོགས་རྣམ་པ་ཚོ་ལ། གངས་རི་དཀར་པོ་དཀར་སང་སྤང་གི་མེ་ཏོག་ལེ། སྤང་གི་ནི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། གངས་དཀར་ཏི་དཀར་པོའི་ཞིང་ལ་སྤང་གི་ནི་མེ་ཏོག་ལེ། མ་ཆུང་དང་ཁྲི་ཆུང་རྒྱལ་སྐྱེས་པ་ས་སུ་ལེ། ཅི་སྟེ་དེ་ནས་འཛུམ་གྱིས་ཞལ་ལ་སྤང་གི་ནི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ལགས་སོ། འདི་ལྟར་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ། སྦེལ་ཀོ་པི། སའུཐ་ཨིན་ཌི་ཡ། རུ་ཤོག་དང་པོ། ཁང་ལས་འདི་འདྲ་ཐོན་ང་ཀུན་ལེགས་སྐུ་ཞབས་ལགས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་ལགས་འདི། ཨོ་ང་ར་ད། ཨ་གོ་སོ། ཞུ་ག་དྷ་རམ་ས་ལ་ནས་མར་སླེབས་ས་ནས་ད་ལྟ་སྦེ་ལ་ཀུ་པི་ལ་ཡོད་ད། འདི་ནས་ཡིན་རྣམ་པ་ཚོ་ལ་ངས་གཞས་ཐུང་ཐུང་ཅིག་ངས་ད་རེས་ཆོབ་དང་མཉམ་དུ་ལ་ཅིག་བཏང་བཞག་ཡོད། ངས་དེ་རིང་ང་དེ་ལ་ཡོད་བ། ག་རེ་ཟ་དེ་ཁ་ར་ཨོ་ཀེ་ཟེར་ས་ཆ་དེ་བཏུང་ས་དེ་དེ་བ། འོ་འདི། འོ་འདི་ན་ལས་འདི་གི་ངས་ཁྱེད་རང་ཚོ་བཏང་པ་ཡིན་ཞུས། སྤྲོ་པོ་ཡོང་ཡ་ཆེད་དུ། ད་རིང་ཉི་མ་འདི་གཟའ་ཉི་མ་རེད་བ། ད་ལྟ་དུས་ཚོད་ང་ཚོ་འདི་བ་རྩིས་རྒྱག་ན་ཆུ་ཚོད་5་དང་སྐར་མ་20་སོགས་ལས་འགྲོ་འདུག་འོ་དེ་འདྲའི་རྩིས་གཞི་འདྲ་བོ་རེད་ཤག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཞུ་བདེ་འཇགས། ཚང་མ་ལོ་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད། ད་ཕྱི་རྒྱལ་ཡུལ་གྲུ་ག་ག་བ་ག་ས་བཞུགས་བོད་མི་ག་འདྲ་བཞུགས་པ་ནི་སྐྱིད་པོ་ཐང་པོ་ཡོང་བ་ཤོག་ཨ་ནི་སྤུ་གུ་བུ་ཕྲུག་ཨ་མ་རྣམ་པ་ཚང་མ་ལ་བདེ་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། ཨ་ནི་བྱུང་ན་ཁྱེད་རང་ཚོ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་ཤོག་ཨ། འདི་མ་ཟད་ལའིཀ་དེ་ཡག་པོ་གནང་རོགས་བྱེད་ཞུ་རེད། ད་ལྟ་ཡག་པོ་ད་ཡང་ཆོས་པ་མང་པོ་ཞིག་སླེབས་ཡོད་འདུག་ང་བསད་བྱུང་ད།